ལོ། ད་སྤྱི་ཚོགས་དྲ་ལམ་ཁག་གི་གྲོགས་པོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ཡ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གྲོགས་པོ་ཞེ་པོ་ཡོད་རེད་བ། དེ་ག་ནང་བཞིན་དྲ་ལམ་བརྒྱུད་རིམ་མང་པོ་ཞེ་པོ་ཅིག་རེད་བ། ངོ་དེབ་དང་། ཡུ་ཊུབ་དང་། ཨ་ནི་ཝ་ཊི་སི་ཨེབ་དང་། ཊེ་ལི་གྷ་རམ་དང་། ཝི་ཆེ་ཊི། ཨ་ནི་ཚང་མ་ལ་བཞུགས་པའི་གི་དྲ་གྲོགས་ཡོངས་ལ། ད་རེས་ང་ཚོ་ཨ་རི་ལ་ཐེང་སི་གི་ཝིང་རེད། ཐེང་སི་གི་ཝིང་དང་སྟབས་བསྟུན་ཏེ་ཨ་ནི་ཚང་མ་ལ་ཧེ་པི་ཐེང་སི་གི་ཝིང་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་ང་བསོད་ནམས་རིན་ཆེན་ཡིན། དེ་དང་མཉམ་དུ་ཨ་ནི་སྐད་ཆ་མདོར་བསྡུས་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། གང་ཡིན་ཟེར་ན། མི་ནི་སོ་ཊ་ལ་ད་ལྟ་བསོད་ནམས་རྡོ་རྗེ་ཟེར་མཁན་བོད་རིགས་ཅིག་ཡོད་པ་འདྲ་འདུག་བ། ཁོ་རང་གིས་ཨ་ནི་སྤྱི་ཚོགས་དྲ་ལམ་ཁག་ལ་ཐོན་བྱས་ངའི་པར་དང་བརྙན་ཐུང་དེ་འདྲ་བཀྲམ་བྱས། ཨ་ནི་ང་དང་འབྲེལ་བ་ཡོད་ས་རེད་ཟེར་གྱི་ཡུ་རོབ་ལ་བསྡད་མཁན་མི་གཅིག་ལ་ཡང་འཇིགས་སྐུལ་འདྲ་པོ་བྱས་ཏེ་བཞག་ཟེར་གྱི་འདུག་དེ་འཇིགས་སྐུལ་བྱེད་ས་གི་མི་དེ་ཨ་ནེ་ཐང་བསོད་ནམས་ཟེར་མཁན་དེ་རེད་འདུག་ཨ་ནི་ད་ཨ་ནེ་ཐང་བསོད་ནམས་འདྲ་པོ་ཆ་བཞག་ན་ང་འདྲ་པོ་ཡིན་ན་ཁོ་མི་ཡག་པོ་བརྩི་གི་མེད། གང་ཡིན་ཟེར་ན་ཁོ་གིས་སྔ་མ་ང་ཚོ་གི་དེ་འདྲ་སྨྲ་བརྗོད་རང་དབང་གི་ཚོགས་པ་ཟེར་གྱི་ཡོད་རེད། ཚོགས་གཙོ་དེ་ཨ་མདོ་རེད། ཁོ་རང་གི་ཚོགས་པ་བཙུགས་ཀྱི་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་དང་ཨ་ནི་འདྲ་མཉམ་གྱི་ཨ་ནི་ལྟ་བ་དེ་མི་འདུག་ཨ་ནི་སྨྲ་བརྗོད་རང་དབང་མི་འདུག་དམངས་གཙོ་གི་ཐོབ་ཐང་མི་འདུག་དེ་བྱེད་དུས་ཁོ་རང་གིས་སྨྲ་བརྗོད་རང་དབང་སྤྲད་དགོས་ཡོད་ཟེར་གྱི་ཨ་ནི་ཚོགས་པ་ཅིག་བཙུགས། དེ་ནང་ལོགས་ལ་ད་བོད་པ་སུ་འདྲ་ཅིག་ཡིན་ན་ཡར་འཛུལ་གྱི་སྐད་ཆ་བཤད་ཡག་གི་ད་ཆ་རྐྱེན་འདྲ་པོ་ཆ་ཚང་སྤྲད་ཡོད་རེད་ཁོ་རང་གིས། ཨ་ནི་དེ་ཁོས་བེད་སྤྱོད་ལོག་པ་གཏོང་གྱི་ད་ལྟ་སྔ་མ་ཏོག་དབྱིབས་ན་ཚའི་སྐབས་ལ་ཡ་ད་འགྲོ་མགོན་གངས་ཅན་རིན་པོ་ཆེ་དགོངས་པ་རྫོགས་ཤག་ཟེར་གྱི། ཨ་ནི་ཨ་ནེ་ཐང་བསོད་ནམས་ཀྱི་རོ་ཐོག་རྟ་རྒྱུག་ཟེར་གི་རེད་བ། དགའ་སི་ཡོད་རེད། སྤྱིར་བཏང་ཡ་འགྲོ་བ་མི་ཡི་རིགས་གཅིག་དང་ཨ་ནི་ལྷག་པར་དུ་སོ་སོའི་ཤ་ཁྲག་གཅིག་ཏུ་མཆེད་པའི་བོད་རིགས་ཀྱི་ཨ་ནི་དགོངས་པ་རྫོགས་ཤག་ཟེར་གྱི་དགའ་བསུ་ཞུ་མཁན་དེ་ཁོ་དེ་གཅིག་ཨ་ནེ་ཐང་བསོད་ནམས་ལོག་སྨྲ་ཚར་གཅོད་དྲ་ཡ་བ། ཨ་ནི་ད་ལྟ་ཡ་ཨ་ཕྲུག་ཚེ་བརྟན། མི་དེ་འདྲ་ག་ཡོད་རེད་ད། འཛམ་གླིང་མི་མང་ཨ་ནི་ཏོག་དབྱིབས་ན་ཚ་གི་དེ་ནི་མི་མང་གི་ཚེ་སྲོག་མང་པོ་འཕྲོག་ཅིག་དེ་གི་མྱ་ངན་དང་ཨ་ནི་ནད་འབུ་དེ་ལ་ཡང་གདོང་ལེན་བྱེད་པའི་སྐབས་དེ་ལ། ཨ་ནི་ཁོང་ཚོ་གསུམ་གྱིས་རོ་ཐོག་རྟ་རྒྱུག་བྱེད་ཀྱི་བོད་པ་ཅིག་གྲོངས་ཤག་ཟེར་གྱི་དགའ་བསུ་ཡོད་རེད། རྡོ་རྗེ་དེ་རེད། དེ་ཡིན་ད་ནི། དེ་ནི་ད་བསོད་ནམས་རྡོ་རྗེ་གིས་ཨ་ནི་ཨ་ནེ་ཐང་བསོད་ནམས་དང་འབྲེལ་བ་བྱེད་ཆོག་གི་མེད། ང་དང་འབྲེལ་བ་བྱེད་ཆོག་གི་མེད་ཟེར་གྱི་ཨ་ནི་གཏམ་བཤད་དང་འཇིགས་སྐུལ་རིང་ལུགས་ཀྱི་ལས་འགུལ་སྤེལ་ཡ་དེ། ཨ་ནི་རྒྱལ་སྤྱིའི་གི་ཁྲིམས་ལུགས་ག་འདྲ་ཅིག་དང་གཞི་བཞག་བྱས་སྤེལ་དགོས་ཡོད་རེད། ཡང་ན་ཁོ་ཨ་རི་བསྡད་མཁན་ཅིག་རེད་དོ། ཨ་རི་གི་རྩ་ཁྲིམས་ག་འདྲ་ཅིག་ལ་གཞི་བཞག་དགོས་རེད། ཁྱོད་ཨ་མི་རི་ཀ་ལ་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་Civil Rights Law ཟེར་གི་རེད། 1964ལོ་ལ་ཨ་ནི་ཁྲིམས་དང་སྒྲིག་གི་ཨ་ནི་གཏན་འབེབས་བྱས་ཟིན་པའི་གི་ཨ་ནི་སྤྱི་ཚོགས་དབྱེ་འབྱེད་བྱེད་མ་ཆོག་པ་གི་ཁྲིམས་དེ་ཁྱོད་ཧ་གོ་གི་ཡོད་པས། གཅིག་བྱས་ན་ཁྱོད་ཡ་ལྕང་ལང་བྱེད་འཇོག་གི་ཡིན་ད། ཁྲིམས་དང་སྒྲིག་གི་ག་རེ་ཡིན་པ་ཡིན་ན་བརྩི་སྲུང་གང་ཡང་མི་བྱེད་མི་བྱེད། ར་ལང་ཆང་ལང་བྱེད་ཀྱི་ཞེ་རང་ངན་ལང་ཤོར་མི་ཅིག་ཡིན་སྲིད་པ་ཅིག་རེད། དེ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཁྱོད་རང་གི་འཇིགས་སྐུལ་བྱེད་ཀྱི་འཇིགས་སྐུལ་གྱི་གཏམ་བཤད་དེ་ཚོ་སྤྱི་ཚོགས་དྲ་ལམ་ཡུ་ཊུབ་དང་ངོ་དེབ་ནང་བཀྲམ་ཡོད་ས་རེད། དེ་ཚོ་ལ་ང་ཚོས་ཡར་ནོ་ཊི་སི་བཏང་གྱིན། ཁྱོད་རང་གི་ཨ་ནི་འཇིགས་སྐུལ་རིང་ལུགས་ཀྱི་ལས་འགུལ་དང་། ཨ་ནི་སེ་གོལ་གས་ཤིང་སྤྱི་ཚོགས་དབྱེ་འབྱེད་བྱེད་ཡག་གི་ལས་འགུལ་དེ་ཚོ་ད་ཁྱབ་བསྒྲགས་བྱེད་མཁན་ཁོང་ཚོ་བྱ་དུས་ཁོང་ཚོ་འགན་འཁྱེར་དགོས་ཀྱི་རེད། དེ་ལ་ང་ནོ་ཊི་སི་བཏང་ཆོག་གི་རེད། གཅིག་དེ་རེད། གཉིས་པ་དེ་ཁྱོད་རང་གི་ཨ་ནི་དགའ་ལྡན་ཕོ་བྲང་དང་ཏཱ་ལའི་བླ་མ་ཨ་ནི་གི་ད་ག་འདྲ་མཚན་ཉིད་གོ་གནས་ཡོངས་རྫོགས་དེ་བེད་སྤྱོད་བཏང་གྱི་ཞེད་སྣང་ཚ་པོ་འདྲ་བོ་ཞིག་བཟོ་གྱི། བོད་མི་མང་ལ་ཡང་གཉའ་གནོན་བྱེད་མཁན་འདྲ་པོ་ཅིག་དང་འཇིགས་སྐུལ་བྱེད་ས་བེད་སྤྱོད་བཏང་གི་འདུག་བ། གཅིག་དེ་རེད། གཉིས་པ་དེ་དགའ་ལྡན་ཕོ་བྲང་དང་ཏཱ་ལའི་བླ་མའི་གི་ཨ་ནི་གོ་གནས་འདི་ཁྱོད་མི་སྒེར་གཅིག་གི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཡིན་པའི་བཟོ་འདྲ་ཅིག་ཁྱོད་ཡང་ན་ཁྱོད་རང་གི་ཨ་ཕ་ཡིན་པའི་བཟོ་འདྲ་ཅིག་བཤད་བསྡད་འདུག་བ། དེ་ཁྱོད་རང་ཚོ་ཨ་ཕྲུག་ཚོ་གི་བསམ་བློ་བཏང་དགོས་ཀྱི་རེད་ཟེར་ཞུ་ཡ་ཡིན། ག་རེ་བསམ་བློ་བཏང་དགོས་ཀྱི་རེད་བྱས་པ་ཡིན་ན། ད་ལྟ་བསོད་ནམས་རྡོ་རྗེ། ཁྱོད་ད་རེས་ཡ་ སྤྱི་ཚོགས་དྲ་ལམ་ཁག་ལ་ཡ། ཨ་ནི། འཇིགས་སྐུལ་རིང་ལུགས་ཀྱི་ལས་འགུལ་སྤེལ་ཡ་འདི། ཁྲིམས་དང་སྒྲིག་གཞི་ག་འདྲ་ཅིག་ལ་གཞི་བཞག་གི་ཡོད། ཁྲིམས་རྩོད་པ་གིས་དྲི་བ་ཅིག་བཀོད་སོང་ན། ཁོས་ག་རེ་ལབ་ཡ་རེད་འདུག་དགའ་ལྡན་ཕོ་བྲང་དང་ཏཱ་ལའི་བླ་མ་གིས་ལབ་སོང་ལབ་ཡ་རེད་འདུག་ག་བ་འགྲོ་ཟེར་ད། ག་བ་འགྲོ་ཟེར། བསམ་བློ་བཏང་དང་། ག་རེ་ཟེར་གི་རེད། བེད་སྤྱོད་ལོག་པ་འདྲ་མ་འདྲ་བཏང་བ་ཡིན་ན། མི་འཇིགས་དགོས་ཀྱི་བྱས་ན་མི་ཡོང་དགོས་ཡོང་ཡོང་རེད་ཟེར་ཡ་ཡོད་ར། ང་ཚོའི་སྤྱི་ཚོགས་ནང་གི་གཏམ་དཔེ་ཡོད་ར། དེ་བརྒྱུད་དེ། ཚོད་བྱེད་ཤེས་ན་ཡག་པོ་རེད། ཨ་ནི་ག་ལེ་ག་ལེ་འཇགས་ཡོང་ཟེར་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།